རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མ་ཆུ་སྟོད་ཟླ་བའི་ཚེས་པ་6་དང་། ཕྱི་ལོ་2024་ལོའི་ཟླ་བ་བདུན་པའི་ཚེས་12་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། སྤྱི་ཟླ་བདུན་པའི་ཚེས་6་སྟེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་ཉིན་མོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་བཞུགས་གནས་མགྲོན་ཁང་ནས་གཞིས་བྱེས་བོད་མི་གཙོ་བོར་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་སོགས་འཛམ་གླིང་གང་སར་གནས་པའི་དད་ལྡན་མང་ཚོགས་ལ་འཁྲུངས་སྐར་དང་འབྲེལ་བའི་གསུང་འཕྲིན་ཞིག་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཁམས་གསལ་ཐང་ཡིན་སྐོར་བཀའ་སྩལ་ཞིང་། གཞིས་སུ་བཞུགས་པའི་བོད་རྒྱ་ཆེའི་མི་མང་གཙོ་བོར་གྱུར་བའི་དད་ལྡན་མང་ཚོགས་ནས་བློ་བདེ་མོར་བྱས་ནས་བཞུགས་དགོས་པའི་བཀའ་སློབ་ཕེབས་པ་མ་ཟད། སྐུ་ཡི་འཕྲོད་བཞེས་དང་འབྲེལ་བའི་གསལ་ལ་མ་གསལ་གྱི་གནས་ཚུལ་ཐོན་པའི་རིགས་ལ་ཆ་འཛིན་མི་གནང་བའི་ལམ་སྟོན་དང་སྦྲགས། སྨན་བཅོས་སྐབས་སུ་འབྲེལ་ཡོད་ཚང་མས་བརྩེ་སེམས་ལྡན་པའི་ཐོག་ནས་ཧུར་ཐག་གནང་བར་ཐུགས་རྗེ་ཆེ་ཞེས་བཀའ་སློབ་ཕེབས་འདུག། ད་རེས་དམིགས་བསལ་ཞུ་ཡ་ཞིག་ལ་ཡ། བར་སྐབས་ང་དེ་གཤག་བཅོས་འདི་འདྲ་ཕྲན་བུ་ཕྲན་བུ་བྱས་བྱས། ཨེ་ནི། ལྷག་པར་དུ་ཡང་པུས་མོའི་གཤག་བཅོས་ཏོག་ཙམ་མ་བདེ་བ་བྱུང་། ཡིན་ནའི་ད། ཡར་དྲག་ཡོང་གི་ག་གེ་མི་འདུག། བྱས་ཙང་ཚང་མ་ལོ། བློ་བདེ་པོ་བྱས། བྱས་ཡང་ཅིག་གནས་ཚུལ་གསལ་ལ་མ་གསལ་རབ་ཞིག་ལ་ཨེ་ནི། རྒྱལ་བ་རིན་པོ་ཆེ་སྨན་ཁང་ལ་ཕེབས་པ་རེད་ཟེར་རོ། སྨན་བཅོས་བྱས་ནས་ཅི་འདྲ་གནང་གི་ཡོད་རེད་བསམ་པའི་ཡང་བཤད་མཁན་ཡོང་གི་རེད་དེ། ཡང་ཞེ་པོ་ཅིག་གི་ཆ་འཛིན་བྱེད་དགོས་ཡ་མེད། སྐུ་ཡི་འཁྲུངས་སྐར་ཉིན་མོར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་89་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས། མགོན་པོ་གང་ཉིད་ཀྱི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་གང་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུས་ཡོད་པ་རེད། ད་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་ཡང་འཚམས་འདྲི་དང་སྦྲགས། ཨ་རིའི་གཞུང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཐད་ལ་རྒྱབ་སྐྱོར་དང་། ལྷག་པར་དུ་རང་དབང་སྒོ་ནས་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་གནང་ཕྱོགས་ཐད་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། ཕྱོགས་མཚུངས་སྐུ་ཡི་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་དང་བསྟུན། སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ། ཧྥ་རན་སིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ནས་ཀྱང་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་ཨ་རུ་ན་ཅལ་ཁུལ་གྱི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏ་པིར་གའོ་མཆོག། འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མིག་དམར་ནོར་བུ་ཤར་པ་མཆོག། ཁེ་ན་ཌ་ཨོན་ཊེ་རི་ཡོ་མངའ་སྡེའི་ས་གནས་གྲོས་ཚོགས་ཀྱི་ཚོགས་གཞོན་ཀ་པོ་ཆེ་བུ་ཁྲིད་མཆོག། འབྲས་ལྗོངས་མངའ་སྡེའི་བློན་ཆེན་སྐུ་ཞབས་བིམ་ཧང་སུ་པ་མཆོག། འབྲས་ལྗོངས་མངའ་སྡེའི་བློན་ཆེན་སྐུ་ཞབས་པུ་རན་ཀུ་མར་གུ་རུང་མཆོག། འབྲས་ལྗོངས་མངའ་སྡེའི་བློན་ཆེན་སྐུ་ཞབས་ཕུན་ཚོགས་རྣམ་རྒྱལ་ལེབ་ཆ་མཆོག། འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་རོང་ལེབ་ཆ་མཆོག། འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སན་ཇིད་ཁ་རེལ་མཆོག། སུད་ཨོད་མིལ་ཨེམ་སི་གྲོང་སྡེའི་སྤྱི་ཁྱབ་པ་གངས་གཞོན་ཚང་རྣམ་རྒྱལ་མཆོག། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་ས་གནས་མང་ཚོགས་སྟོང་ཚོ་བརྒལ་བ་ལྷན་འཛོམས་ཀྱིས་སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་པ་དེ་དག་འཇིག་རྟེན་ཀུན་ལ་སྨན་པའི་ལམ་སྟོན་ཞིག་ཡིན་པ་དང་། མགོན་པོ་གང་ཉིད་ཀྱི་བཀའ་སློབ་དེ་དག་འགྲོ་བ་མི་རིགས་སྤྱི་ལ་ཕན་རླབས་ཆེན་པོ་བྱུང་ཡོད་པ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་དུ། དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2025་ལོའི་ཟླ་བ་བདུན་པ་ནས་ལོ་འཁོར་མོ་གཅིག་གི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་བཞེས་པའི་དུས་ཚིགས་དང་བསྟུན། རྒྱལ་སྤྱིའི་ཁྱོན་ལ་བྱམས་བརྩེའི་ལོ་ཞེས་གཞུང་འབྲེལ་ཐོག་ནས་གོ་སྒྲིག་ཞུ་རྒྱུ་ཡིན་པ་གསུངས་ཡོད་པ་རེད། བོད་ལུགས་ལྟར་ན། ད་ལོ་མགོན་པོ་མཆོག་གོ་སྟོན་རྟེན་འབྲེལ་གྱི་ཉིན་མོ་འཁེལ་ཡོད་པ་དང་། ཕྱི་ལོ་2025་ཕྱི་ཟླ་བདུན་པ་ནས་བཀའ་ཤག་གིས་ཟེར་ནས་རེད། ད་བོད་མིའི་སྒྲིག་འཛུགས་ངོས་ནས་ཕྱི་ལུགས་ལྟར་རྒྱལ་སྤྱིའི་ཁྱོན་ལ་ལོ་འཁོར་ཧྲིལ་པོ་བྱམས་བརྩེའི་ལོ་ཞེས་ཨ་ནི་གཞུང་འབྲེལ་གོ་སྟོན་གོ་སྒྲིག་ཞུ་གཏན་འཁེལ་ཏེ་མཛད་རིམ་སྣ་མང་ཆ་སྒྲིག་ཞུ་བཞིན་ཡོད་པ་དང་། དེར་སྟ་གོན་གྱི་ཚུལ་དུ་ཨ་ནི་ད་རིང་ནས་ཡོང་རྒྱུ་གི་གཞུང་འབྲེལ་གྱི་མཛད་སྒོ་ཁག་བཞི་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འགན་བཞིའི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པའི་བརྒྱུད་ནས། ཨ་ནི་རྗེས་འཇུག་ཀུན་ལ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་ཞུ་གལ་སྐོར་དྲན་སྐུལ་ཞུ་འཆར་ཡིན། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ། སྐུའི་འཁྲུངས་སྐར་སྲུང་བརྩི་དང་བསྟུན། བོད་མི་ཡོངས་ནས་མགོན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་རྒྱལ་བའི་དགོངས་བཞེད་དང་བཀའ་སློབ་ལམ་སྟོན་བཞིན་སྙིང་སྟོབས་བསྐྱེད་དེ་བོད་ཀྱི་བདེན་པའི་འཐབ་རྩོད་ལ་ནུས་པ་གང་ཡོད་འདོན་ཐབས་ཞུ་དགོས་པའི་ལམ་སྟོན་གནང་ཡོད་པ་རེད། དེ་རིང་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མི་ཡོངས་ཀྱིས་དགའ་དད་སྤྲོ་གསུམ་ངང་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་བའི་ལམ་ནས་མགོན་པོ་མཆོག་གི་སྐུ་ཁྱབ་མཛད་འཕྲིན་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་ཞིང་། བླང་དོར་ལམ་སྟོན་མཛད་པ་རྣམས་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་ཞུ་རྒྱུའི་དམ་བཅའ་བསྐྱར་ནན་ཞུ་རྒྱུ་དང་། བདག་ཅག་བོད་འབངས་ཡོངས་ཀྱིས་རྒྱལ་བའི་དགོངས་བཞེད་དང་བཀའ་སློབ་ལམ་སྟོན་གྱི་སྙིང་སྟོབས་བསྐྱེད་དེ། ནུས་པ་མཉམ་སྤུངས་ཀྱིས་གཅིག་སྒྲིལ་ངང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་དོན་བདེན་པའི་འཐབ་རྩོད་བཅས་ལ་ནུས་པ་གང་ཡོད་འདོན་ཐབས་ཞུ་དགོས། དེ་བཞིན་ཉི་ཧོང་དང་སོག་ཡུལ་ཨུ་ལམ་བ་ཏར། ཨོ་སི་ཀྲེ་ལི་ཡ། ཐའེ་ཝན། ལྷོ་ཨ་མི་རི་ཀ། སྦེལ་ཇམ། ཧྥ་རན་སི། སུད་སི། བལ་ཡུལ། དེ་མཚུངས་ཀྱི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་སྦེང་ལོར། རྒྱ་གར་བྱང་ཤར་ཏི་ཛུ་དར་རྒྱས་གླིང་དང་རྡོ་རྗེ་གླིང་། རྒྱ་གར་བྱང་ཕྱོགས་ལྡི་ལི་བསམ་ཡས་གླིང་དང་སིམ་ལ། སྤོན་ཊ་ཆོལ་གསུམ། ལྡེ་ར་ལྡུན། ཀུ་ལུ་སོགས་སུ་ཕྱི་ནང་གི་སྐུ་མགྲོན་གདན་ཞུའི་ཐོག་ནས་རྣམ་པ་འདྲ་མིན་དང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་སྐུ་ཞབས་ཀའེར་སི་ཊར་མར་མཆོག་དབྱིན་ཡུལ་གྱི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་། མགོན་པོ་གང་ཉིད་དབྱིན་ཡུལ་དུ་ཆིབས་བསྒྱུར་མཛད་པའི་སྐབས་ཡུལ་དེའི་མང་ཚོགས་ནས་མགོན་པོ་གང་ཉིད་ཀྱི་སེམས་པ་བཟང་པོ་དང་ཆོས་ལུགས་མཐུན་སྒྲིལ་གྱི་མཛད་འགན་ལ་དོ་དབྱིངས་ཆེན་པོ་གནང་བར་ཡི་རང་བསྔགས་བརྗོད་མཛད་བཞིན། ལོ་རྒྱུས་ཐོག་ནས་བོད་དང་དབྱིན་ཡུལ་བར་ལ་ཐུན་མོང་མ་ཡིན་པའི་འབྲེལ་འདྲིས་བཟང་པོ་བྱུང་ཡོད་པ་དང་། འདས་པའི་ལོའི་ནང་ལ་དབྱིན་ཡུལ་གཞུང་མང་གཉིས་ནས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་བཀའ་སྩལ་འདུག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་དབྱིན་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཀའེར་སི་ཊར་མར་མཆོག་ལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་དབུ་འཛུགས་ཀྱིས་ལ་དྭགས་གླེ་བྱང་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་8་ཉིན་ལ་སྤྱི་ལས་ཁུངས་དང་ས་གནས་ཁྲིམས་ཞིབ་ཁང་གི་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ལྕོག་ལམ་གསར་སྨན་རྩིས་ཁང་། ས་གནས་མཉམ་འབྲེལ་ལས་ཁུངས། གླེ་བྱང་གཉིས་ཀྱི་ར་མདའི་ཚོགས་ཆུང་གི་ལས་ཁུངས་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། ཕྱི་ཚེས་9་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་ཀྱི་དགོན་སྡེ་ཁག་ལ་གནས་གཟིགས་དང་། ལ་དྭགས་བོད་ཁྱིམ་གྱི་རྒན་གསོ་ཁང་དུ་འཚམས་གཟིགས། མ་ཁྱུ་དང་ཆུ་ཤོད་སྡོད་ཁང་གསར་རྒྱག་གི་ལས་གཞི་ལ་གཟིགས་ཞིབ། ད་ག་ནང་བཞིན་ལ་དྭགས་བོད་ཕྲུག་ཁྱིམ་སྡེའི་སྨན་བླ་བོད་ཁྱིམ་ཉིན་སློབ་དང་ཨང་ལིག་བོད་ཁྱིམ་ཉིན་སློབ། ལ་དྭགས་བོད་ཁྱིམ་སློབ་གྲྭ་སོ་སོར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་ལ་གསུང་བཤད་གནང་ཡོད་པ་རེད། ཕྱི་ཚེས་10་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་བྱང་ཐང་ས་ཁུལ་ཉོ་མར་འཚམས་གཟིགས་དང་འབྲེལ་ས་གནས་མང་ཚོགས་ལ་གསུང་བཤད་དུ་གཙོ་བོར་ཉེ་ལམ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདི་ད་ལྟའི་ཆར་སྲིད་འཛིན་གྱི་ལས་ཁུངས་སུ་འགོད་འབུལ་ཞུས་ཡོད་པ་འགྲེལ་བརྗོད་གནང་ཞིང་། རིང་མིན་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་གྲུབ་མཚམས་རྒྱལ་ཁབ་ཀྱི་ཁྲིམས་ཆགས་རྒྱུ་ངེས་པ་རེད་ཅེས་གསལ་སྟོན་གནང་ཡོད་པ་རེད། ད་རང་ཞོགས་ཀས་རེད་ཅིག་ང་ཕར་ཨ་མི་རི་ཀ་ཕར་འབྲེལ་བ་བྱེད་དུས་ད་ཕོ་བྲང་དཀར་པོ་ལ་སླེབས་སོང་ཟེར་གྱི་འདུག་ཕར་སྐྱེལ་ཚར་བ་རེད། གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་བྱས། ཨ་ནི་གྲོས་ཚོགས་གོང་མའི་གི་ཚོགས་གཙོ་དེ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་རེད། ཀ་མ་ལ་ཧེ་རིས། རྨོ་ལགས་ཀྱིས་ས་ཡིག་བརྒྱབ་ཚར་ཤག་ཨ་ནི་གྲོས་ཚོགས་འོག་མའི་གི་ཚོགས་གཙོ་དེ་མའིག་ཇོན་སོན་ཞུ་མཁན་ཞིག་ཡོད་རེད། ཨ་ནི་ཁོང་གིས་མཚན་རྟགས་བསྐྱོན་གྲུབ་ཤག་ད་དེ་གཉིས་ཀ་ཚར་ནས་ད་ཕོ་བྲང་དཀར་པོ་ལ་འབྱོར་ཚར་ཤག་ད་ཕོ་བྲང་དཀར་པོ་འབྱོར་ཚར་དུས་ཙམ་པ་ད་ཉི་མ་10་ནང་ལོགས་ལ་ཨ་ནི་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་དགོས་ཀྱི་ཡོད་རེད། ཨ་ནི་དེ་བསྐྱོན་དགོས་ཀྱི་ཡོད་རེད་ཟེར་ནས་ད་བསྐྱོན་གྱི་རེད། བསྐྱོན་ཡ་རང་བསྐྱོན་ཡ་ད་ངས་བསྟན་པ་རེད། ངས་གཏན་འཁེལ་བ་རེད། དེ་ཡིན་དུས་ཉི་མ་10་ནང་ལོགས་ལ་ཡ་ད་ག་དུས་ནས་ཡོང་སྲིད་པ་རེད། དེ་ཡིན་དུས་ངས་ཁ་སང་ནས་ཞུ་བསྡད་ཡོད། ད་དེ་ང་ཚོ་བོད་པ་སྤྱི་བོ་གནམ་བསྟན་ཚང་མ་ལོག་གི་དགའ་སྤྲོ་བྱེད་འོས་པ་ཅིག་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱང་ཐང་བཀག་གཞུང་དང་འགོས་ཡུལ་ཧན་ལེར་འཚམས་གཟིགས་ཀྱིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་རེ་གནང་རྒྱུའི་མཛད་འཆར་ཡོད་པ་ལྟར། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་ནས་དབུ་འཛུགས་ཀྱིས་གཞུང་འབྲེལ་འཚམས་གཟིགས་འདི་གནང་བཞིན་ཡོད་པ་རེད། ལྷག་པར་དུ་ད་ལན་ལ་དྭགས་གླེ་བྱང་གཉིས་ནང་གི་འཚམས་གཟིགས་འདི་ལ་ལ་དྭགས་དབུས་འཛིན་མངའ་གཞུང་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་གཞུང་འབྲེལ་གྱི་སྐུ་མགྲོན་ངོ་བོར་སྣེ་ལེན་མཐུན་འགྱུར་ཞུ་གི་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཉི་ཧོང་དུ་འཚམས་གཟིགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་མཇལ་འཕྲད་དང་། ཀྲོག་ཀྱོ་གཙུག་ལག་སློབ་གཉེར་ཁང་དུ་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་དང་རིག་གཞུང་རྩ་གཏོར་གཏོང་བའི་བོད་ནང་གི་གཏན་འཇགས་སློབ་གྲྭའི་སྐོར་གྱི་བརྗོད་གཞིའི་ཐོག་གི་བགྲོ་གླེང་ཚོགས་འདུར་ལྷན་ཞུགས་ཀྱིས་གསུང་བཤད། ད་ག་ནང་བཞིན་ཉི་ཧོང་གི་རའི་ཏོ་ཀུ་གཙུག་ལག་སློབ་གཉེར་ཁང་དང་ཆི་པ་འཕྲུལ་རིག་སློབ་གཉེར་བསྟི་གནས་ཁང་སོ་སོར་ཆེད་ཕེབས་ཀྱིས། དགེ་སློབ་རྣམས་ལ་བོད་ཀྱི་ཤེས་ཡོན་ལམ་ལུགས་སྤྱི་དང་བྱེ་བྲག་ཏུ་སཱིའི་ཤེས་ཡོན་སློབ་གསོའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། མཚམས་འདི་ནས་7་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།